ཟེར་ན། རང་གི་སྐད་དང་རང་གི་ཡི་གེ་ཐོག་ལ་ཡོད་བསྡད་ཡ་གི་འདི་འདྲའི་གི་རིན་ཐང་ཅན་གྱི་རིག་གཞུང་འདི། དེའི་ཟུར་ནས་སློབ་སྦྱོང་བྱས། དེའི་ཟུར་ནས་སྦྱང་ཡ་བྱས་ནས་ང་ཚོས་ཤུགས་རྒྱབ་མ་ཐུབ་པ་ཡིན་ན། ད་ང་ཚོས་རྙིང་པ་ཚང་མ་བཞག་ཅིག་གསར་པ་ཚང་མ་ཚུར་ལེན་སར་འགྲོ་དགོས་ན། ད་གཞི་ནས་འཆར་གཞི་སྒྲིག་ཅིག་དཀའ་ལས་ཁག་པོ་ཞེ་དྲག་རེད། བྱས་ཙང་ངས་ག་རེ་ཞུ་གི་ཡོད་ཟེར་ལབ་ན། མཐའ་མའི་མཐའ་དོན་འདི་ལ། ང་རང་ཚོའི་སྦྱང་བྱའི་གི་གཞུང་། ཚུར་བསྡུས་ནས་བཤད་ན་མདོ་སྔགས་གཉིས་རིག་གནས་དང་བཅས་པ། ཕར་བཀྲམ་ནས་བཤད་ན་བཀའ་པོད་ཆེན་པོ་10་ལ་སོགས་པ། ག་ས་དེ། དེ་གི་ག་ས། རྩ་བ་ལྔ། ག་ས་དེ་ག་ས། འོ་འདི། རིག་པའི་གནས་10་ལ་སོགས་པ། ད་དེ་འདྲའི་གི་སྦྱང་བྱ་དེ་གཞི་བཞག་ནས། ང་རང་ཚོ་སློབ་གཉེར་བ་སུ་དང་སུ་ཡིན་ན། སྐྱ་སེར་སུ་ཡིན་ན། དེ་འདྲའི་གི་ཐོག་ལ་ཤུགས་རྒྱབ་ཅིག་དེའི་སྒང་ལ། ད་དངོས་གནས་དྲང་གནས་རྒྱ་ཕྱི་ནང་གི་སྐད་ཡིག་རིག་གནས། ལོ་རྒྱུས། ཁོ་རང་ཚོ་ལ་ཡོད་པའི་ཚན་རིག་དེ་འདྲའི་ག་རེ་ཚུར་ལེན་ཐུབ་པ་ཡིན་ན་དཔེ་དང་རྒྱན་རེད། ང་རང་ཚོ་ལ་དགོས་ཡ་རེད། སྐད་ཤེས་མཁན་དགོས་ཀྱི་ཡོད་རེད། ཚན་རིག་ཤེས་མཁན་དགོས་ཀྱི་ཡོད་རེད། ལག་རྩལ་ཅན་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོའི་ནང་ལ་ལག་རྩལ་ཅན་སུ་ཐོན་ཡོད་རེད། དགོས་ཀྱི་འདུག་ཟེར་ནས་ཚང་མས་སྐད་རྒྱག་གི་ཡོད་རེད། སྐྱ་བོས་སྐད་རྒྱག་གི་ཡོད་རེད། གྲྭ་པས་སྐད་རྒྱག་གི་ཡོད་རེད། ཞེ་པོ་ཅིག་དཔེ་དགོས་ཀྱི་འདུག་དགོས་ཀྱི་འདུག་ཟེར་གྱི་ཡོད་རེད་དེ། མཐའ་མའི་མཐའ་མ་ཤེས་ན་ཙག་སྒྲ་བཟོ་ཤེས་མཁན་ཅིག་བྱུང་ཡོད་མ་རེད་ད་ལྟ་བར་དུ། ཧ་ཅང་གི་ཡག་ཤོས་བྱུང་ཡོད་ན་གྲུབ་དོན་གྱི་ཐག་ཤེས་ཡོད་རེད། ད་དེ་རེད། གྲུབ་དོན་ནི་ས་གནའ་སྔ་མོ་ནས་འཐག་གི་ཡོད་རེད། ཨ་ནི་རས་ཡང་འཐག་གི་ཡོད་རེད། ཤམ་ཐབས་བཟོ་ཡ་དེ་འདྲའི་གི་ཨ་ནི་སྣམ་བུ་འདྲ་པོ་དང་། ཡང་མེད་ན་ཅིག་དེ་འདྲའི་གི་ཁལ་མ་འདྲ་པོ་དེ་འདྲའི་གནའ་སྔ་མོ་ནས་འཐག་ཤེས་ཡོད་རེད། ད་ལྟ་ཡང་དེ་རང་རང་འགྲོ་གི་ཡོད་རེད་མ་གཏོགས། ང་ཚོའི་སྐབས་ལ་ཡང་སྐད་ལུང་པ་གི་རྒྱབ་ཅིག་ཡ་ཡ་རྒྱུག་མ་མ་རྒྱུག་ནས་ད་ལྟའི་བར་དུ་ཙག་སྒྲ་ཞིག་བཟོ་ཤེས་ཡོད་མ་རེད། རྣམ་པ་ཚོ་ཤེས་སོང་ང་། ང་ཚོའི་ལུང་པ་ལ་ཡ་ང་ཚོ་བོད་ཀྱི་ས་ཆ་ལ་ཙག་སྒྲ་བཟོ་ས་གི་བཟོ་གྲྭ་བོད་རང་གི་གཉེར་བ་ཅིག་མེད་པ། འོ་འདུག་སེ་རེད། དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་ཡ་ལྷག་པར་དུ་གྲྭ་པ་སེར་མོ་བའི་སྡེ། ང་ཚོའི་མི་ཆ་དེ་ཚོ་ལ་བཤད་ཡ་ཞེ་དྲག་གང་ཡོད་མ་རེད། ང་རང་ཚོའི་གི་འདི་ཁྱོད་རང་ཚོ་སློབ་སྦྱོང་འདི་འདྲ་ཅིག་བྱེད་དགོས་ཀྱི་འདུག་ཁ་ཕྱོགས་འདི་འདྲ་ཅིག་བྱེད་དགོས་ཞེ་པོ་ཅིག་བཀའ་བཏང་ཡོད་མ་རེད། ཁོ་རང་ཚོ་ལ་ཡ་མི་ཚེ་གི་འགྲོ་སྟངས། མི་ཚེ་གི་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་ལ་དཔེ་འཚོ་བ་སྐྱེལ་སྟངས་ཅིག་ཡོད་རེད། འཚོ་བ་སྐྱེལ་སྟངས་དེའི་སྒང་ལ་ཁོ་རང་ཚོས་ཀྱི་དཀའ་ལས་བརྒྱབ་ཅིག་ཟ་ཁང་འཛུལ་མཁན་གྱི་ཟ་ཁང་འཛུལ། ཚོང་ཁང་འཛུལ་མཁན་གྱི་ཚོང་ཁང་འཛུལ། ཚོང་རྒྱག་མཁན་གྱི་ཚོང་རྒྱག་དེའི་སྒང་ལ་འགྲོ་གི་རེད། ང་ཚོས་ཞེ་པོ་ཅིག་བཀོད་སྒྲིག་བཏང་ཡ་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་དགོན་པ་གྲྭ་ཚང་ཁག་གི་གཅིག་གྱུར་གྱི་ཐོག་ནས་ག་རེ་བྱེད་དགོས་ཀྱི་ཡོད་རེད། སློབ་གཉེར་བྱེད་ཡ་དེ་གལ་ཆེན་པོ་རེད། དེའི་སློབ་གཉེར་བྱེད་ཡ་གི་སྦྱང་གཞི་གི་གཞུང་དེ་ལ་དང་པོ་འགོ་བཙུགས་དུས་གོང་ལ་བོད་ཀྱི་རིག་གནས། བོད་ཀྱི་སྐད་ཡིག་གཉིས་པོ་དེ་ང་ཚོའི་སྲོག་རྩ་རེད། སློབ་གཉེར་སྦྱང་ཡ་ཞེས་པ་ལ་སློབ་གཉེར་སྦྱང་བ་བྱེད་མཁན་གྱི་གཞུང་ཆེན་སྦྱང་བ་ཞེས་པ་ལ་གཞུང་ཆེན་སྦྱང་བྱེད་ཀྱི་ལག་ཆ་རེད། ང་ཚོ་ཟ་མ་ཟ་བ་ཚོད་ལ་བཞག་པ་ཡིན་ན་ཐུར་མ་དང་ཕོར་པ་དེ་རེད། ཐུར་མ་དང་ཕོར་པ་མེད་ན་ཟ་མ་ཟ་ཡ་ཁྱོན་ནས་ཡོང་གི་མ་རེད། དེ་ང་ཚོ་བསམ་བློ་བཏང་དགོས་ཀྱི་རེད། དེ་ནི་ཇ་སྤ་ར་ག་ན་བླུགས་ཀྱིས་ཆུ་འཐུང་སྟངས་བྱས་ནས་འཐུང་ལོག་གི་མ་རེད་པ། དེ་འདྲ་ཡིན་པ་སོང་ཙང་ཐུར་པ་དང་ཕོར་མ་གི་ག་ས་ཐུར་མ་དང་ཕོར་པ་གི་ཚོད་དེ་རིག་གནས་དེ་ཆགས་བསྡད་ཡོད་རེད། རྩ་བའི་དང་པོ་དེ་དགོས་ཀྱི་ཡོད་རེད། ཇ་འཐུང་དགོས་ཀྱི་རེད་ཟེར་ལབ་དུས་ཕོར་པ་འཁྱེར་ཤོག་ཟེར་དགོས་ཡ། ཐུར་མ་འཁྱེར་ཤོག་ཟེར་དགོས་ཡ། ཟ་མ་ཟ་དགོས་ཀྱི་རེད་ཟེར་དུས་ཐུར་མ་འཁྱེར་ཤོག་ཐ་ལི་འཁྱེར་ཤོག་ཟེར་ཡ། ད་འདི་ཙམ་ལ་སླེབས་པ་རེད། དེ་ཕོར་པ་ཡོད་པ་བྱས། ཐུར་མ་ཡོད་པ་བྱས། ཡང་དེང་སང་གི་མི་ཁ་ཤས་ཀྱིས་རིག་གནས་ཤིག་སྦྱངས་ཚར་དུས་གོང་ལ་ཞེ་པོ་ཅིག་མཁས་པ་ཆགས་ཡོད་མདོག་མདོག་བྱས་ནས། ད་ནི་ཞེ་པོ་ཅིག་བརྩམས་བཞག་གི་ཡོད་མདོག་མདོག་རྩོམ་ཡག་དེ་ག་རེ་རེད། སྙིང་པོ་མེད་པའི་སྙན་རྩོམ། སྙིང་པོ་མེད་པའི་བརྗོད་གཞི། སྙིང་པོ་མེད་པའི་ཨ་ནི་ཚིག་རྐྱང་རྐྱང་ཞིག་ཆགས་ཀྱི་ཡོད་རེད། ད་དེའི་སྙིང་པོ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ལབ་དུས། ང་རང་ཚོ་བོད་རང་ལ་ཐུན་མོང་མ་ཡིན་པ་ཡོད་བསྡད་མཁན་གྱི་ཆོས་དང་རིག་གཞུང་ཡ་རབས་སྤྱོད་བཟང་གི་སྐོར་དེ་ཚོ་སྙིང་པོ་བྱས་ནས་བརྗོད་བྱ་བྱེད་དགོས་ཀྱི་རེད། བྱས་ཙང་ཐུར་མ་དང་ཐུར་མ་དང་ཕོར་པ་གཉིས་དེ་འཛོམས་ཚར་བའི་རྗེས་ལ་དེའི་ནང་ལ་བླུག་ཡག་གི་སྙིང་པོ་གི་བཅུད་དེ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ཆགས་བསྡད་ཡོད་རེད། ང་རང་ཚོ་ལྷག་པར་དུ་སེར་མོ་བའི་སྡེ་གཅིག་ཡིན་ན་ངེས་པར་དུ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཐུར་མ་ཕོར་པ་ཡང་ཡོད་པ་བྱས། དེའི་སྒང་ལ་ཡང་དེའི་ནང་ལ་བླུག་ཡག་གི་ཟ་མ་དང་ཇ་ཡང་ང་ཚོས་ཡོད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོས་གཟབ་གཟབ་བྱེད་དགོས་ཡ་དེ་ཆོས་དང་རིག་གཞུང་གཉིས་པོ། རིག་གནས་དེའི་ཐོག་ལ། ད་ང་ཚོས་ཡར་བང་རིམ་བཞི་སྒྲིག་དང་བཀའ་པོད་ཆེན་པོ་ལྔ། དེའི་སྒང་ལ་གསང་སྔགས་ཀྱི་རྒྱུད་སྡེ་བཞི། ང་རང་ཚོ་བོད་ཀྱི་སེར་མོ་བ་དེ་ལ་ངེས་པར་དུ་སློབ་གཉེར་དེ་དགོས་ཀྱི་ཡོད་རེད་མ་གཏོགས། ད་ཆོ་ག་ཅིག་འདོན། ཨ་ནི་མདོ་དབང་། 抖音。